གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལེ་ཚན་མུ་མཐུད་ནས་རྒྱང་སྲིང་ཞུ་བཞིན་པ་ཡིན། ད་དེ་རིང་ཨ་རིའི་ནིའུ་ཡོག་ལ་ཡ་ཕྱི་ལོ་2026་ལོའི་ཕྱི་ཟླ་8་པའི་ཚེས་པ་22་རེས་གཟའ་སྤེན་པ་ཆགས་བསྡད་ཡོད་རེད། ད་དེ་རིང་གི་འཕྲལ་གཏོང་ལེ་ཚན་འདི་ལྟ་བུ་ཡིན་པ་ཡིན་ན། ཡིད་སྐྱོ་བོའི་ངང་ནས་ཞུ་དགོས་ཡ་གི་གསར་འགྱུར་ཧ་ཅང་གི་བློ་ཕམ་པ་ཅིག་དང་འབྲེལ་བའི་ཐོག་ནས། འབྲེལ་ཆགས་ཀྱི་གནས་ཚུལ་མང་པོ་ཅིག་གླེང་སློང་བྱས་ནས་དཔྱད་བརྗོད་ཀྱི་ལས་རིམ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས། ད་ལས་རིམ་འདི་ག་ལ་གང་འཚམ་རིང་པོ་ཆགས་ཀྱི་ཡོད་ཙང་། འཕྲལ་གཏོང་ལེ་ཚན་གཅིག་པུ་མིན་པ་བྱས་ནས་འདི་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཆེ་བ་གི་གྲས་དེ། ཀུན་ཁྱབ་བརྙན་རིམ་གྱི་ནང་ལོགས་ལ་ཡར་བཞག་བྱས་ནས་བརྙན་རིམ་དེ་ལ་ཡ་321་པའི་ངོ་བོ་བྱས་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད་ཟེར་ནས་ཞུ་ཡ་དང་། ད་ང་ཚོ་གཏམ་ངན་ཅིག་ལ་ཡ། ད་དེ་ནས་ང་ཚོ་མཁས་པའི་དབང་པོ་ཆེན་པོ་དགེ་བཤེས་ལྷ་རམས་པ་ངག་གི་དབང་ཕྱུག་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་གནས་ཚུལ་ཡིད་སྐྱོ་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་བྱས། ད་དེ་ཚོ་གཏམ་ངན་གྱི་ཐོག་ནས་ཞུ་ཡ་དང་འབྲེལ་བའི་ཐོག་ནས། ཁོང་དང་འབྲེལ་ཆགས་ཀྱི་སྤུན་མཆེད་ཡིན་ན་འདྲ། དེ་ནས་མདོ་ཁམས་སྤྲེའུ་གི་ཁྱབ་ཁོངས་ཀྱི་ཤ་ཁྲག་མཆོད་པའི་བོད་རིགས་སྤུན་ཟླ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། དེ་བྱེད་དུས། ད་དེ་ནས་ང་ཚོ་ལས་རིམ་འདི་གི་མགོ་ནས་མར་པར་དེ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་སོང་ཙང་། པར་དེའི་ནང་གི་དགེ་བཤེས་ལྷ་རམས་པ་བཞི། བཞི་ཆ་ལོ་དེ་རི་བོ་དགེ་ལུགས་པ། དེ་ཡང་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་། དེའི་ནང་ནས་གདན་ས་ཆེན་པོ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ཁོངས་ནས་དགེ་བཤེས་ལྷ་རམས་པ་41་ཆགས་བསྡད་ཡོད་རེད། དགེ་བཤེས་ལྷ་རམས་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་སོ་སོ་དང་ཐག་ཉེ་ཤོས་ཀྱི་འབྲེལ་བ་ཡོད་མཁན་དེ་ད་དགེ་བཤེས་ངག་གི་དབང་ཕྱུག་ལགས། ད་ག་ནང་བཞིན་དགེ་བཤེས་འཇམ་དཔལ་བློ་ཤེས་ལགས། བྱས་ནས་ད་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། འདིའི་ནང་གི་ད་སྒང་ལ་ཡར་ཐོན་བསྡད་པ་འདྲ་བོ་ཅིག་འདུག་བ། ཁོང་གི་མཚན་ལ་ཡ་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་ཞུ་གི་ཡོད་རེད། ཁོང་དགུང་ལོ་གཞོན་གཞོན་སྒང་ལ་གཤེགས་སོང་བ། དགུང་ལོ་53་སྒང་ལ་བཞུགས་ཐུབ་མ་སོང་བ། ཁོང་གཤེགས་ཡ་དེ་2023་ཟླ་བ་7་པ་ནང་ཡིན་པ་ཡོད་དེ་རེད། ད་དེ་ནས་ཕར་ཕྱོགས་མར་ཕྱིན་པ་ཡིན་ན་ཕྱག་ལ་ཡ་སྐད་སྦུག་བསྣམས་མཁན་དང་། ཕྱག་གཡས་པ་དེ་ཕར་དུ་བརྐྱངས་བསྡད་མཁན་ཞིག་འདུག་བ། སྤྱན་ཤེལ་དཀར་པོ་བསྣམས་མཁན་དེ་ཁོང་འཇམ་དཔལ་བློ་ཤེས་ཟེར་བྱས་བྱས་བོད་ནང་ལོགས་ལ་ཡ་བསྟན་པའི་བྱ་བ་རླབས་ཆེན་བསྒྲུབས་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོང་དགུང་ལོ་ཆུང་ཆུང་སྒང་ལ་གཤེགས་པ་རེད། ད་འདིའི་གི་མདུན་ལ་ཡ་རྟགས་གསལ་བཏང་བསྡད་མཁན་དེ་དགེ་བཤེས་ལྷ་རམས་པ་མཁས་པའི་དབང་པོ། ད་ཡོངས་གྲགས་བྱས་ནས་དཀོན་ལི་དཀོན་ལི་འདྲ་བོ་བྱས་དེ་འདྲ་ཞུ་གི་ཡོད་རེད། ཁོང་མཚན་དངོས་གནས་དེ་དཀོན་མཆོག་དངོས་གྲུབ་ལགས་ཟེར་བྱས་བྱས། ད་དེ་ནས་དེའི་གཞུག་གུ་ལ་སྤྱན་ཤེལ་ནག་པོ་བསྣམས་མཁན་དེ་ད་དགེ་བཤེས་རིན་ཆེན་དངོས་གྲུབ་ཞུ་གི་ཡིན་ན་འདྲ། དགེ་བཤེས་ངག་གི་དབང་ཕྱུག་ཞུ་གི་ཡིན་ན་ཁོང་ཆགས་བསྡད་ཡོད་རེད། དེ་བྱས་ནས་ད་ཁོང་རྣམ་པ་ཚང་མ་ལོ་ལ་ང་འབྲེལ་བ་སྤྱི་ཡོངས་ཀྱི་ཡག་པོ་ཡོད། དགེ་བཤེས་འཆི་མེད་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ང་ཐེངས་གཅིག་ཙམ་མ་གཏོགས་མཇལ་མྱོང་མེད། ག་པར་ཡིན་ན་ང་ཚོ་ཉི་མ་གཅིག་ལ་ཡ་ཟ་ཁང་གཅིག་ནང་ལོགས་ལ་ཞལ་ལག་འདྲ་ཅིག་མཆོད་ནས་ང་ཚོ་མཉམ་དུ་མ་རེད་དེ་ཐག་ཉེ་པོ་འདྲ་ཅིག་བཞུགས་པའི་སྐབས་ལ་ག་ལ་གང་འཚམ་དུས་ཚོད་འདྲ་ཅིག་བཏང་ཡ་བྱུང་བ་རེད། དེ་འདྲའི་སྐབས་ལ་ཁོང་ང་དེའི་སྐད་ཆ་ཅིག་དྲིས་མྱོང་ཡོད། མངོན་པ་མཛོད་ཀྱི་ནང་ལོགས་ལ་ཁོང་གི་སྐད་ཆ་དེ་གལ་ཆེན་པོ་དྲིས་ཙང་ང་དེ་སེམས་ལ་བསྡད་ཤག་སྲོག་ནི་ཚེ་ཡིན་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཞེས་པའི་སྐབས་ནས་དངོས་སུ་བསྟན་པས། དངོས་སུ་བསྟན་པས་ད་གསུང་གི་ཡོད་མེད་ནི་ཅི་དྲན་མ་སོང་། ད་ཡང་ན་ད་དེ་སྐབས་དེའི་བསྟན་པའི་གི་དེ་ནི་སྲོག་དང་དབུགས་ཀྱི་ཁྱད་པར། ཚེ་གི་ཁྱད་པར་འདི་འདྲའི་བཀའ་འདྲི་གནང་མྱོང་ཡོད། དེ་ཙམ་ཞིག་མ་གཏོགས་འབྲེལ་བ་མེད། བྱས་ཙང་འདི་ཚོ་ཚང་མ་ལོ། དགུང་ལོ་གཞོན་གཞོན་ཤ་སྟག་ད་སློབ་སྦྱོང་གི་ཆ་ནས་བཤད་པ་ཡིན་ན་དགུང་ལོ་གཞོན་གཞོན་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་གི་བསམ་བློ་བཏང་ཡག་གི་གཞི་རྩ་ཞིག་ཆགས་པའི་ཐོག་ནས་དེ་རིང་གི་ད་དཔྱད་བརྗོད་ངོ་བོ་ལ་ཆགས་ཀྱི་རེད། ད་དགེ་བཤེས་ངག་གི་དབང་ཕྱུག་དང་ང་གཉིས་འབྲེལ་བ་ཡོད་དེ་ད་ལོ་མང་པོ་རེད། ཕལ་ཆེར་ལོ་20 རྩ་གྲངས་30་གི་ཡིན་ཡོད་ཡིན་གྱི་རེད། ད་ཉེ་བའི་དུས་ཚོད་ལ་རྣམ་པ་ཚོ་ལ་ཅིག་དེ་ཅིག་ཕུལ་གྱི་ཡིན་ད། ད་ངོ་དེབ་སྒང་ལ་ཡ་དགེ་བཤེས་ལགས་ང་གཉིས་བགྲོ་གླེང་མང་པོ་ཞུས། ཕར་ཚུར་སེམས་ཐག་ཉེ་པོ་བྱས་ནས་བཀའ་མོལ་འདི་ཞུ་བསྡད་པའི་སྐབས་ལ་ཡ་རྒན་དགེ་བཤེས་ལགས་ཕལ་ཆེར། འདིའི་སྐབས་ལ་ཡ་དགེ་བཤེས་ལགས་སྨན་ཁང་ནང་ལ་ཕལ་ཆེར་ཕེབས་ཡོད་ན་མེད་ན་དེ་འདྲ་ཅིག་རེད། ད་དེ་ནས་ངས་པར་དེ་འདྲ་ཕུལ་གི་འདུག་བ། ད་འདི་ཉེ་བའི་དུས་ཚོད་རང་རེད། བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་པའི་རྗེས་ལ། སྤྱི་ཟླ་7་པའི་གི་ཚེས་པ་10་རེད་དོ། རྣམ་པ་ཚོ་གཟིགས་དང་། ངས་དམར་རྟགས་བརྒྱབ་བཞག་དོ། འདི་ཡི་ཁོང་གིས་ཁོང་ཧོང་ཀོང་ལ་བཞུགས་བཞིན་པའི་སྐབས་ལ་ཡང་བརྙན་ཐུང་དེ་ཚོ་ཚུར་བཏང་ཡོང་གི་འདུག་དེ་ཁོང་ཚུར་བཏང་རྒྱུ་རེད་ད། ད་གནས་ཚུལ་ག་འདྲའི་ཆགས་ས་རེད། རྣམ་པ་ཚོ་གིས་ད་དེ་ལ་དགོངས་པ་ཅིག་བཞེས། དུས་ཚོད་དེ་འདྲའི་ཅིག་ལ་ཁོང་གི་བརྙན་ཐུང་དེ་ཚོ་ཚུར་བཏང་དགོས་རེད་ད། དེ་སྔོན་ལ་ཁོང་སྙུང་གཞི་བཞེས་དགོས་རེད། ཟླ་བ་5་པ་ཡིན་ཡོད་འདུག་པ་ལ། ད་དེ་ང་ཚོ་བསམ་བཏང་ཡ་རེད་དོ་བ་འདི། ད་ཁོང་གིས་སྤྱི་ཟླ་8་པའི་གི་ཚེས་པ་5། ང་ཚོ་བརྙན་ཐུང་བཏང་བཞག་པ་འདི་ཚོ་རེད། འདི་བརྙན་ཐུང་འདི་ཧོང་ཀོང་ལ་བཞུགས་བཞིན་པའི་སྐབས་ལ་ཚུར་བཏང་ཡ་འདྲ་བོ། ཕལ་ཆེར་སྤྱི་ཟླ་8་པ་ཡིན་ཡོད་ན་ཁོང་དེ་གར་ཧོང་ཀོང་རང་ལ་བཞུགས་ཡོད་ཤག་འདྲ་བོ་ཡིན་མ་གཏོགས་ངས་སྐད་ཆ་དྲིས་མེད་ད། ད་རྣམ་པ་ཚོ་གཟིགས་གནང་དང་། འདི་འོག་ལ་ཡ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁང་པ་མཐོང་བསྡད་རྒྱུ་ཅིག་འདུག་བ། འདི་བློ་དགའ་རང་བཙན་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཅིག་རེད་ཤག་འདི་སྒང་འདི་ང་ཚོ་མི་སྒེར་མན་ཧ་ཏན་གྱི་ཊའིམ་སི་ཀོར་ལ་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གཙོ་འགན་བཞེས་པའི་ཐོག་ནས་ང་ཚོ་དེ་དུས་འདུ་འཛོམས་ཆེན་པོ་དེ་སྐབས་ཀྱི་བརྙན་ཐུང་ཅིག་རེད། དེ་ཚོ་ཁོང་གིས་ཚུར་བཏང་གི་འདུག་བ། བྱས་ཙང་ཧོང་ཀོང་གི་ས་གནས་འདི་ནས་གནས་ཚུལ་ཚུར་འདིར་བཏང་ཐུབ་ཀྱི་ཡོད་རེད། ཕར་དེ་འདྲའི་གསན་གྱི་ཡོད་ས་རེད། དེ་སྤྱི་ཟླ་8་པའི་ཏ་རིག་5་རེད་ད། དེ་ང་ཚོ་སེམས་ལ་བཞག་དགོས་ཡ་ཅིག་འདུག་བ། དེ་གཅིག་བྱས། ད་དེ་ནས་ད་འདི་སྒྲ་ཐུང་ཐུང་ཅིག་བྱས་ཏེ་ག་རེ་ཟེར་ན། རྒན་པ་ནང་ནས་ཤི་དུས་འདི་ནས་ཕུད་པའི་རྒྱུ་མཚན་མ་སོང་ན། ཕུད་ངེས་ཀྱི་ཕུད་པ་མ་རེད། ཕུད་རྒྱུ་དེ་བོ་འགྲོ་དགོས་མ་རེད་ཟེར་ནས། དེ་ནས་ཀྱི་དེ་ཨ་ཀྲུ་ཙི་ཙི་ལ་ཏག་ཏག་ཚོགས་བསྡད་ཡོད་རེད་ཁོ། དེ་ངས་ཁག་རེད་ཡོང་ཡིག་ཐོག་ཅིག་བྲི་དགོས་དྲན་བསྡད་ཡས། ད་ལྟ་ང་ཧོང་ཀོང་ལ་ཡས་ཏོག་ཙམ་བདེ་བོ་མེད་ན་དེ་ཤེས། རྣམ་པ་ཚོ་གསན་སོང་ཨ། བྱས་ཙང་དེ་ཡི་སྤྱི་ཟླ་5་པ་ཡིན་ཡོད་རེད། དེ་བྱེད་དུས་གློ་བུར་དུ་ད་སྤྱིར་བཏང་མི་ཟེར་མཁན་དེ་ད་སྐུ་སྲོག་ཤོར་དུས་སྒང་ལ་ཡ་ད་གློ་བུར་དུ་ཤོར་ཡ་ད་དེ་འདྲའི་འགྲེལ་བཤད་མང་པོ་ག་རེ་རྒྱག་དགོས་ནི་མི་ཤེས་ད། ད་གང་ལྟར་མ་ལྟར་ཨ་ནི་དགེ་བཤེས་ངག་གི་དབང་ཕྱུག་ལགས་ཁོང་སོ་སོ་ལ་ཐག་ཉེ་བོ་ཞེ་དྲག་ཡིན། ཨ་ནི་བགྲོ་གླེང་ཡང་ཁོ་རྣམ་པ་སྣ་ཚོགས་ཀྱི་སྒང་ལ་ཡང་ནས་ཡང་དུ་བགྲོ་གླེང་ཡོང་ཡ་ཅིག་དང་། ཨ་ནི་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཁོ་དམིགས་ཡུལ་ངེས་ཅན་ཅིག་ཟིན་བྱས་ནས། གནམ་འོག་གི་གསར་འགྱུར་ལས་འགུལ་སྤེལ་བསྡད་པའི་གི་ད་བརྙན་འཕྲིན་གྱི་ལས་རིམ་མ་ཆགས་པའི་སྔོན་ལ་ཡིག་ཐོག་གི་ལས་རིམ་ཡིན་པའི་སྐབས་ལ། རྡ་རམ་ས་ལ་ཡ་ཁོང་ཕེབས་ནས་ང་ཚོ་ཅིག་བསྡད་ས་གཅིག་ལ་བསྡད་ནས། ད་བསྡད་ས་གཅིག་ཟེར་དུས་མགྲོན་ཁང་ནང་མཉམ་དུ་བསྡད་ཟེར་གོ་མ་རེད་ད། ཟ་ཁང་ནང་བསྡད་དུས་སྒང་ལ་ཁོང་རང་ཉིད་ཀྱིས་དངོས་སུ་གསུངས་མྱོང་ཡོད། ད་ད་ལྟ་འགྲོ་བཞིན་པའི་གནམ་འོག་གི་གསར་འགྱུར་ཡིག་ཐོག་གི་གསར་འགྱུར་དེ་ཧ་ལས་པའི་ཡག་པོ། མ་འོངས་པ་ལ་ཡག་པོ་ཞེ་པོ་ཅིག་ཆགས་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཡོད་གསུངས་མྱོང་ཡོད། འོ་དེ་འདྲའི་གི་གནས་སྟངས་བྱས་བྱས་ད་གནམ་འོག་གི་གསར་འགྱུར་དེ་ཡིག་ཐོག་གི་གསར་འགྱུར་ནི་བརྙན་འཕྲིན་ལས་རིམ་ནང་མར་སླེབས་ནས་དཔྱད་བརྗོད་ལས་རིམ་ནང་བྱས། དེ་ནས་མར་བྱས་བྱས་ད་ད་ལྟའི་ཆ་ལ་ཡང་འཕྲལ་གཏོང་ལེ་ཚན་ནང་འགྲོ་ཐུབ་ཡ་གི་མཚམས་བར་དུ་སླེབས་ཚར་རེད། དེ་ཡིན་དུས་དེ་ལ་ཡིན་པ་ཡིན་ན་ཡང་དགེ་བཤེས་ལགས་ཁོང་གིས་སོ་སོ་སེམས་ཤུགས་འཕར་ཡ་གི་གཞི་རྩ་དེ་འདྲའི་བཀའ་སློབ་གནང་མྱོང་ཡོད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་འདི་ལ་ཡ་སྤྱིར་བཏང་ད་དཔྱད་བརྗོད་ཀྱི་ཐོག་ནས་ཞུ་གི་ཡོད་ཙང་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་སེམས་ཕམ་ཧ་ལས་པ་བྱུང་། དྲང་མོ་བྱས་ན། ད་མདང་དགོང་དང་ཁ་སང་ངས་བཤད་ཡ་བདེ་པོ་མི་འདུག་སོ་སོ་སེམས་པ་མ་སྐྱིད་པ་བྱས། ལས་ཀ་འདི་ཡང་བྱས་མེད། འོ་དེ་འདྲ་བྱས་དུས་ནང་ལ་བསྡད་བསྡད་ཡ་འདྲ་བོ་དེ་འདྲ་རེད་ཤག་ཡིན་ན་ཡང་ད་ངས་འདི་ལ་ཡ་ཡིན་ན་ཡང་ཟེར་དུས་ང་ལ་སྐད་ཆ་ཞིག་བཤད་ཡོད་རེད་ད། དེ་ངེས་པར་དུ་འདི་གནད་འགག་ཅིག་ལ་བརྩི་རོགས་གནང་མི་དེ་ཚོ་གིས། གནད་འགག་ག་རེ་བརྩི་དགོས་རེད་ཟེར་ལབ་པ་ཡིན་ན། ང་ཚོ་མི་སོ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 ་གི་བསམ་བློ་ཟེར་མཁན་དེ་ལ་མ་འདྲ་བ་ཅིག་ཚོར་སྣང་ཟེར་མཁན་དེ་ལ་མ་འདྲ་བ་ཅིག་ཡོད་ཤག་ཟེར་ཡ་ཅིག་ཡོད་རེད་པ། ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཧ་ཅང་གི་བློ་ཕམ་ཚད་ལས་བརྒལ་བ་བྱུང་དུས་ང་མིག་ཆུ་བཏང་ཡ་མི་འདུག་དྲང་མོ་བྱས་ན། གནས་ཚུལ་མང་པོ་བྱུང་མྱོང་ཡོད་རེད་པ། ལྷག་པར་དུ་ད་ད་ལྟ་མཁས་པའི་དབང་པོ་ཁོང་གཤེགས་པའི་གནས་ཚུལ་དེ་ཐོས་པ་དང་བློ་ཕམ་ཚད་ལས་བརྒལ་བ་བྱུང་དུས་མིག་ཆུ་བཏང་ཡ་མི་འདུག་གཅིག་བྱས་ན་བློ་ཕམ་དེ་ཚད་ལས་བརྒལ་ཆེ་དྲགས་ནས་དེ་འདྲ་ཡིན་སྲིད་པ་རེད་འདུག་དེ་ང་ཚོ་སེམས་པ་ལ་བརྟག་དཔྱད་བྱེད་དགོས་འདུག་བ། དཔེར་ན་ཉེ་ཆར་སྤོ་བོ་རང་བཙན་བློ་དགའ་ལགས་གཤེགས་པའི་སྐབས་ལ་ཡ་ད་དུས་ཚོད་དེ་ཡར་མར་ཞེ་པོ་ཉེ་པོ་ཆགས་འོང་དུས། ད་ང་མིག་ལ་ཁོ་རང་དཔེ་འཁོར་བསྡད་ཀྱི་འདུག་མིག་ལ་ཕར་ཤར་བསྡད་ཀྱི་འདུག་བ། དེ་འདྲ་ཅིག་སྐབས་ཡིན་པ་ཡིན་ན་ཡང་བློ་ཕམ་ཧ་ལས་པའི་བློ་ཕམ་རེད། སྐད་ཆ་ཁ་ཐུག་ཅིག་ཞུས་པ་ཡིན་ན་ད་ལྟ་རྣམ་པ་ཚོ་ངའི་ཁ་པར་ནང་ད་ལྟ་ལྟ་ཡ་ཡོད་རེད་ད། ངས་ཉེ་ཆར་ང་རང་གི་གྲོགས་པོ་ཁ་ཤས་བསྟན་པ་ཡིན། ཁོང་གིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་གོ་བ་དང་། ངས་ཡར་མར་ཕྱིན་ནས་རོགས་པ་དེ་ཚོ་ལ་སྐད་བཏང་ནས་ཡར་མར་ང་རང་གིས་ཅིག་ཚ་བ་ཚ་བ་ཞེ་པོ་ཅིག་སེམས་པ་ཚ་བ་ཚ་བ་ཆགས་ནས་མོ་ཊ་མར་བཏང་ཡོང་དུས་སྒང་ལ། ཨུ་བར་གྱི་ཨེབ་དེ་སྒོ་བརྒྱབ་མི་འདུག་བ། འགྲུལ་པ་དེ་འདྲའི་སྐད་བཏང་ནས། སྐར་མ་44་ཕྱིན་པ་ཅིག་སྐད་བཏང་སོང་། ངས་བཀྱག་མེད། དེ་བྱས་ནས་ད། ཨུ་བར་འདི། དེ་འདྲའི་ཅིག་གི་སྐབས་ལ་ཨུ་བར་བཏང་སྟངས་འགྲིག་མི་འགྲིག་གི་ཐོག་ལ་ང་ལ་ཡ། ད། ཨུ་བར་ཁོ་རང་ཚོ་ངོས་ནས་ཟེར་ད། ཁོ་ ཁོ་རང་ཚོའི་ངོས་ནས་ད་ཁྱོད་རང་འདི་དཔེ་ཚད་ལས་བརྒལ་བ་བཏང་ཤག་ཟེར་གི་བརྡ་ལན་སླེབས་ཡོད་རེད། དེ་སྐོར་སླེབས་བསྡད་ཡོད་རེད། ངས་མི་དེ་ཚོ་བསྟན་གི་ཡོད་བ། ད་དེ་འདྲའི་གི་སོ་སོ་གི་སེམས་པ་ལ་དེ་ནི་སེམས་སྡུག་འདྲ་བོ་ཤུགས་ཀྱིས་ཡོང་པའི་སྐབས་ལ། སྐབས་རེ་སྐབས་རེ་སེམས་སྡུག་དེ་ཆེས་ཆེ་དྲགས་ཡོང་དུས། སེམས་དེ་ཕམ་ཆེ་དྲགས་ཡོང་དུས་མིག་ཆུ་ཤོར་གི་ཡོད་ས་མ་རེད། ང་མིག་ཆུ་བཏང་མྱོང་མེད་རེད་བ། ང་ལ་ཡ་དེ་འདྲའི་གི་ད་སྔས་མ་ང་ཚོ་ནང་གི་པཱ་ལགས་རྒན་པ་གྲོངས་པའི་སྐབས་ལ། ངས་མིག་ཆུ་བཏང་ཡོང་མིག་ཆུ་ཡོང་མ་སོང་། དྲང་མོ་བྱས་ན། དེ་ཚོ་ལྟ་བསྡད་དུས་སྒང་ལ་ཡ་ཞེ་དྲག་གི་མི་ཟེར་གི་སེམས་དེ་མ་སེམས་པ་དེ་སྐྱོ་ཆེ་དྲགས་དེ་མིག་ཆུ་ཡོང་གི་ཡོད་ས་མ་རེད། འོ་དེ་ཁྱད་མཚར་འདྲ་ཅིག་འདུག་ཚོར་སོང་། ད་ཡིན་ན་ཡང་དྲི་བ་ཅིག་ཡོད་རེད་བ། ཁྱོད་རང་གི་གསར་འགོད་པ་ཉག་རོང་བློ་དགའ་ཁྱོད་རང་གིས་མིག་ཆུ་བཏང་མ་མྱོང་བས་ཟེར་ན། ད་ང་མིག་ཆུ་བཏང་མྱོང་ཡོད། མང་པོ་བཏང་མྱོང་ཡོད། དེ་ཞུ་ཡ་རེད། དཔེར་ན། 2018་ལ་ང་ཨ་རི་ནིའུ་ཡོག་ལ་སླེབས་པ་རེད། དཔྱད་བརྗོད་ཡར་མར་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ལ་བསམ་བློ་དེ་ག་དུས་ཡིན་ན་ཡང་བཏང་བཞིན་པ་འདྲ་བོ་བཏང་བཏང་པ་འགྲོ་བསྡད་མཁན་མི་གཅིག་ཡིན་རེད་བ། དེ་འབོར་ཤོས་བཤད་ཀྱི་ཡོད་མ་རེད་ད། ཁོ་གནས་ཚུལ་ཅིག་བཤད་ཀྱི་ཡོད་རེད། ད་ཉི་མ་གཅིག་ལ་ཟ་ཁང་གཅིག་གི་ནང་ལོགས་ལ་ད་ཨ་ཅག་ལགས་ཅིག་ལོ་ཆེན་པོ་གས་རེད་མི་འདུག་དེང་སང་སྐད་ཆ་མ་སོང་ན་ཨ་ཅག་ལགས་སྙིང་རྗེ་པོ་བྱས་འདུག་སྐད་ཆ་ག་དུས་བཤད་པ་ཡིན་ན། ཨ་ནི་བོད་ཆས་ཡག་པོ་ཅིག་གོན་བྱས། ཨ་ནི་སྤུ་གུ་གཉིས་ལ་ཡང་བོད་ཆས་གཙང་གཙང་ཅིག་གོན་ནས། བདུན་ཕྲག་རེ་རེའི་ནང་ལོགས་ལ་དུས་ཆེན་འདྲ་བོ་ད་དུས་ཚོད་འདྲ་བོ་ག་འདྲ་རེ་ཡིན་ནི་མི་ཤེས། དེ་ལ་ཅིག་ཁྲིད་ཡོང་གི་འདུག་བ། ཟ་ཁང་ནང་དུ་ཕར་ཁྲིད། ཨ་ནི་སྤང་ལ་དེ་འདྲའི་ཁྲིད་ནས་འགྲོ་བསྡད་པ་ང་ཐེངས་མང་པོ་མཐོང་སོང་། ཉི་མ་གཅིག་ལ་ངེད་ཀྱི་སྣུམ་འཁོར་དེ་བཀག་བྱས་ནས་ཇ་ཅིག་ལེན་ག་འགྲོ་ཡི་ཇ་ཁང་ནང་ལོགས་ལ། དེ་མོ་བསྟན་འདུག་ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས་ལབ་སོང་། སྤུ་གུ་གཉིས་ང་གཡས་གཡོན་ལ་འཐམས་ནས་བཀྲ་ཤིས་བདེ་ལེགས་ལབ་ནས་སྤུ་གུ་ཕལ་ཆེར་ལོ་དྲུག་བདུན་ཐུབ་པ་ཡིན་ས་རེད། དེ་འདྲའི་གཅིག་གི་སྐབས་ལ་ཡ་ཨ་ཅག་ཁོ་རང་གི་བོད་ཆས་གོན། ད་སྤུ་གུ་གཉིས་ལ་མ་འོངས་པ་ལ་ད་ལྟ་བོད་ཡིག་ཡག་བོད་སྐད་ཡག་པོ་འབྱར་བསྡད་ཡོད། མ་འོངས་པ་ལ་ཡག་པོ་ཆགས་ཡག་གི་རེ་བ་ཡོད། ཨ་ནི་ཁྱོད་རང་ཚོ་སྤུ་གུ་གཉིས་ཁྱོད་ཧ་གོ་དགོས་རེད། ཁོ་རང་རྒན་ལགས་རེད་ཟེར་གྱི་འགྲེལ་བཤད་རྒྱག་ཡག་དང་། སྤུ་གུ་གཉིས་ང་ལ་དགའ་པོ་བྱེད་ཡག་དང་། སྤུ་གུ་གཉིས་ང་ལ་བཀྲ་ཤིས་བདེ་ལེགས་ལབ་ཡག་སྤུ་གུ་གཉིས་ང་ལ་རྣམ་འགྱུར་བསྟན་ཡག་ཨ་མ་ལགས་ཁོ་རང་གི་སེམས་པ་སེམས་ཐག་ཉེ་ཉེ་བྱས་ནས་ང་ལ་སྐད་བཤད་ཡག་དེ་འདྲའི་ཅིག་གི་བརྒྱུད་རིམ་ཐོག་ནས་ངས་ད་ང་ཚོ་གཟའ་ཉི་མའི་ཞབས་བྲོ་ཟེར་མཁན་དེ་གལ་ཆེན་པོ་ཅིག་ཁ་ཤས་བཞག་ཡོད་རེད། འགྲོ་བཞིན་པ་རེད། ཁྱེད་རང་ཡིན་ན་ཡང་ལོ་ཆུང་ཆུང་རེད་འདུག་བ། མཚམས་མཚམས་ཞབས་བྲོ་འཁྲབ་པར་ཤོག་སྤུ་གུ་གཉིས་དེ་ཁྲིད་ཤོག་ཨ་ཟེར་ལབ་ཡིན། དང་པོ་དེ་ཨ་ཅག་ལགས་ཁས་ལབ་མི་འདུག་མགོ་སྒུར་བསྡད་བསྡད་ཀྱི་འདུག་ང་འགྲོ་འགྲོ་འདྲ་བྱས་དེ་མགོ་ཡར་ཅིག་བཀྱགས་སོང་། གདོང་པ་ཚང་མ་མིག་ཆུ་རེད་འདུག་གདོང་པ་རྦད་དེ་ཁོ་རང་། དེ་ནས་ག་རེ་བྱས་སོང་ཟེར་ལབ་དུས། མོ་ལན་རྒྱག་ཡ་མི་འདུག་དེ་ནས་ང་ལྷོད་ལྷོད་བྱས། ངའི་སྣུམ་འཁོར་རྒྱབ་ལོགས་ལ་ད་ཨི་མར་ཇེན་སི་ལ་གློག་དམར་པོ་བཀག་བཞག་ཡོད་རེད་བ། ད་དེ་འདྲ་བྱེད་སྐབས་ལ་མོ་གིས་སྐད་ཆ་བཤད་ཐུབ་ཀྱི་མི་འདུག་དགའ་རུ་དགའ་རུ་འདྲ་བྱས། ཨ་ནི་ངས་ག་རེ་བྱས་སོང་ག་རེ་བྱས་སོང་སུ་ལབ་ད་ཟེར་ལབ་དུས། མཐའ་མ་དེ་ལ་ག་རེ་ཟེར་གི་འདུག་ཟེར་ན། ང་ཚོ་ཡོང་སྙིང་བྲོ་གི་འདུག་ཁྱེད་རང་ལྟ་དང་སྤུ་གུ་གཉིས་ཡིན་པ་ཡིན་ན་ང་རེ་བ་འདི་འདྲ་ཡོད། མ་འོངས་པ་ལ་ང་ཚོ་ཕ་མ་གཉིས་ཀ་གི་བསམ་བློ་ཡིན། ཡ་ཏོག་ཙམ་ཆེན་པོ་ཆགས་སོང་པ་ཡིན་ན་བོད་པའི་ནང་ལོགས་ལ་ཅིག་ཡོང་ཐུབ་ན་བསམ་བྱས་ནས་བོད་སྐད་ཡང་སྤུ་གུ་གཉིས་ལ་ཁྲ་ཁྲ་འབྱར་གི་ཡོད། སྤྱིར་བཏང་བུ་མོ་འདི་ཁམས་པ་རེད་འདུག་ཁམས་སྐད་དྲག་པོ་ཅིག་རྒྱག་གི་འདུག་ཨ་ནི་ག་དུས་ཡིན་ན་ཡང་ད་བོད་པའི་གི་བསམ་བློ་འདི་གི་ཕྱི་ལོགས་ལ་བོད་པའི་གི་ཆས་ཆ་ལུགས་འདི་མ་ཡིན་པའི་ཕྱི་ལོགས་ལ་སྤུ་གུ་བཞག་ཡ་འདོད་པ་མི་འདུག་ང་ཚོ་ལོ་ཆེན་པོ་ཆགས་སོང་དུས་སྤུ་གུ་འདི་བོད་པའི་གི་ཁོར་ཡུག་ནང་བསྡད་པ་ཡིན་ན་ཨ་ནི་སོ་སོ་སེམས་པ་སྐྱིད་པོ་ཡོད་ས་རེད། དེ་གཅིག་པོ་བསམ་བློ་བཏང་ནས་ག་དུས་ཡིན་ན་ཡང་ཨ་ནི་གློག་བརྙན་ནང་ལོགས་ལ་ཡ་ཊི་ཝི་ནང་ལོགས་ལ་ཨ་ནི་བོད་གཞས་འཁྲབ་ཡ་བསྟན་ཡ། དེ་ནི་བོད་པའི་མཛད་སྒོ་ཚོགས་ཡ་བསྟན་ཡ་ག་དུས་ཡིན་ན་དེ་བསྟན། དེ་ནི་སྐད་རྒྱབ་བཅུག་དེ་འདྲ་བྱེད་ཀྱི་ཡོད་རེད། མཚམས་མཚམས་ལ་སྤུ་གུ་གཉིས་སྐད་ཆ་དྲིས་ནས་དེ་ག་བ་ཡོད་རེད་ཟེར་སྐད་ཆ་དྲིས་ཀྱི་འདུག་ཟེར། དེ་ཅིག་ལབ་གི་ལབ་གི་མོ་ད་ངུ་གི་ཡོད་རེད་ད། ཡིན་ན་ཡང་ང་ཚོ་ལྷ་བསྟེན་མཁན་རེད། ད་དེ་ཅིག་ལབ་དུས་སྒང་ལ་ངས་དངོས་གནས་དྲང་གནས་ངའི་གཟུགས་པོ་ཚང་མ་ལོ་དཔེ་གཟུགས་པོ་ཚང་མ་དཔེ་ཚ་ཤིབ་ཤིབ་འདྲ་ཆགས་ཀྱི་འདུག་དངོས་གནས་དྲང་གནས། མིག་ཆུ་ཤོར་ནས་ང་རང་གི་དཔེ་མིག་ཤེལ་མི་མཐོང་མཁན་མ་ཆགས་བར་དུ་ང་རང་མིག་ཆུ་ཤོར་ང་རང་ཚོར་གི་མི་འདུག་དེ་ག་ཚོད་ཆགས་ཡོང་གི་འདུག་དེ་བྱས་ཙང་དེ་ད་ཁྱེད་རང་ཚོ་གི་ཉག་རོང་བཙན་པོ་གི་མིག་ཆུ་ཤོར་གི་མ་རེད་པས་ཟེར་ལབ་ན་གནས་ཚུལ་དེ་འདྲ་འདུག་ད་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གི་ངས་དེ་རིང་སྐད་ཆ་འདི་བཤད་པ་ཡིན་མ་གཏོགས་དཔྱད་བརྗོད་གཞན་པ་ནང་ལོགས་ལ་ང་བཤད་ཡག་གི་དཔེ་ཁ་ཁྲིད་ཐུབ་པ་སླེབས་ཀྱི་འདུག་དེ་ཞེ་དྲག་བཤད་ཐུབ་མི་འདུག་དྲང་མོ་བྱས་ན་སྐད་དེ་ཕར་འགག་འགྲོ་གི་འདུག་དེ་འདྲའི་གི་གནས་ཚུལ་རེད། དེ་ཡིན་དུས་ད་ལྟ་ངས་བཤད་ཡ་དེ་བྱས་ཙང་ད་དགེ་བཤེས་ངག་གི་དབང་ཕྱུག་ལགས་ལ་ཡ་སོ་སོ་ཡིན་པ་ཡིན་ན་ཅིག་ཞེ་པོ་ཅིག་སེམས་ཐག་ཉེ་པོ་རེད། བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དེ་འདྲ་ཡིན་དུས་གནམ་འོག་གི་གསར་འགྱུར་དང་འབྲེལ་བའི་ཐོག་ནས་ག་དུས་ཡིན་ན་དགོངས་འཆར་ཕེབས་བསྡད་མཁན། ག་དུས་ཡིན་ན་ལམ་སྟོན་ཕེབས་བསྡད་མཁན་ཅིག་ཆགས་ཡོད་རེད། འོ་དེ་ཡིན་ཙང་ཨ་ནི་འདིའི་བརྒྱུད་ལམ་ཐོག་ནས་དགེ་བཤེས་ལགས་ཡིན་པ་ཡིན་ན་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀའ་དྲིན་རྗེས་དྲན་ཡོད་ཟེར་ནས་ཞུ་གི་ཡོད། ད་དེ་ནས་ངས་དེ་ ད་རྣམ་པ་ཚོ་ལ་འདི་ཞིག་ཕུལ་བཞག་འདུག་བ། ངས་འདི་པར་ཅིག་ཕུལ་བཞག་པ་འདི་ད་ང་ཚོ་འདི་ཚོ་འབྲེལ་བ་ཆགས་ཀྱི་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། ད་ད་ལྟ་འདི་པར་ཕུལ་བཞག་ཡ་འདི། དེ་ནས་བོད་མདོ་ཁམས་ཀྱི་ཕྱོགས་ཀྱི་རྩོམ་པ་པོ་སྐད་གྲགས་ཆེན་པོ་སྒོ་ཤེས་རབ་རྒྱ་མཚོ་ཟེར་ནས། སྒོ་ཤེར་ལགས་སྒོ་ཤེར་ལགས་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཁོང་རྒྱ་ནག་གཞུང་གིས་རྒྱུ་རྐྱེན་ཐོག་ལ་ཡ་གསལ་ཆ་འདྲ་བོ་གང་ཡང་མེད་པའི་ཐོག་ནས་སི་ཁྲོན་གྱི་ཁྲིན་ཏུའུ་གྲོང་ཁྱེར་ནང་ལོགས་ལ་ཡ་འཇུ་བཟུང་བྱས་པ་རེད་བ། བྱས་ཙང་ཁོང་གི་གནས་སྟངས་དེ་དཔེ་མི་སྲིད་དཀའ་ལས་ཁག་པོ། ལོ་10གི་ཁྲིམས་ཐག་བཅད་པ་ཡིན་ཟེར་བྱས་ནས་བཤད་ཀྱི་ཡོད་རེད་དེ། ད་དེ་ཚོ་གི་བརྒྱུད་རིམ་དེ་གང་ལྟར་གསལ་ལ་མི་གསལ་ལ་ཅིག་གི་གནས་སྟངས་ཀྱི་ཐོག་ལ། ངས་ཁོང་གི་དེ་པར་དེ་དེ་བཞག་དགོས་ཡ་དེ་ག་རེ་ཟེར་ན། ད་ཁོང་ལྟ་བུ་བོད་ནང་ལོགས་ལ་ཁོང་ལྟ་བུ་དགུང་ལོ་ཁོང་འདྲ་པོ་རེད་ད། ད་འཇམ་དཔལ་བློ་ཤེས་ཡིན་པ་ཡིན་ན་ཡང་ཁོང་ལོ་ཁོང་ནང་བཞིན་གྱི་དགུང་ལོ་འདྲ་ཅིག་གི་སྐབས་ལ། ད་ག་ནང་བཞིན་གྱི་ལྷ་རམས་པ་དཀོན་མཆོག་དངོས་གྲུབ་ཡིན་པ་ཡིན་ན་ཡང་སྒང་ལ་ཞུས་སོང་བ། ཁོ་ཚོ་དགུང་ལོ་ཡར་མར་འདྲ་པོ་འདྲ་པོ་རེད་བ། ད་དེ་འདྲའི་ཅིག་གི་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ལ། ད་ག་རེ་བྱས་ནས་ཁོང་རྣམ་པ་སྐུ་ཚེ་རིང་པོ་བཞུགས་ཐུབ་ཡོད་མ་རེད། རེད་བ། དཔེར་ན་ཁོང་རྣམ་པ་དེ་ཚོ་དང་དགུང་ལོ་གི་བབ་དེ་འདྲ་པོ་འདྲ་པོ་ཅིག་གི་མི་སྐྱ་གི་ནང་ལོགས་ལ། རེད་བ། དགེ་འདུན་པ་མ་ཡིན་པ་བྱས་ནས་མི་སྐྱ་ནང་ལོགས་ལ་ཁོང་ཚོ་དང་དགུང་ལོ་མཉམ་པ་མང་པོ་དེ་འདྲས་གྲོངས་གི་འདུག་གྲོངས་གི་མི་འདུག་གྲོངས་གི་མེད་ན་ག་རེ་བྱས་ནས་དེ་ཚོ་གྲོངས་གི་ཡོད་མ་རེད། དགེ་འདུན་པ་དང་མཁས་དབང་དེ་ཚོ་ག་རེ་བྱས་ནས་གྲོངས་གི་ཡོད་རེད། ད་འདི་ང་ཚོ་དྲི་བ་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད་ད། དེ་བྱེད་དུས། དེ་རིང་འདིའི་དྲི་བ་འདི་བསྐྱར་དུ་ངས་བོད་མི་མང་གི་སེམས་པ་ལ་བཞག་གི་ཡོད། ད་འདི་ནས་བརྩིས་པའི་ལོ་གཉིས་གསུམ་ཞིག་གི་གོང་ལ་སྤྱི་བཏང་སྒྲ་སྒམ་འགྲོ་ཡོད་རེད། ཚོགས་པ་གཅིག་གི་ནང་ལོགས་ལ་ངས་ད་དེ་རིང་འདི་དང་འབྲེལ་བ་ཆགས་ཀྱི་འདུག་དྲི་བ་གཅིག་བཏང་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ཅིག་བོད་ནང་གི་གནད་ཡོད་མི་མང་པོ་ཅིག་ལ། དེ་ནས་སྐུ་ཚེ་རིང་པོ་མི་གནས་ཡ་གནས་ཚུལ་ག་རེ་ཆགས་པ་རེད། སྐབས་དེ་དུས་སྐད་ཆ་ཡོང་སྟངས་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ང་སློབ་མ་ཡིན་ཙང་། ཁོང་གི་གནས་སྟངས་དང་འགྲེལ་བཤད་ཅིག་བརྒྱབ་པའི་སྐབས་ལ་བྱུང་བ་རེད། བྱས་ཙང་ང་ཚོ་དྲི་བ་དེ་དེ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་དགུང་ལོ་དེ་ཁོང་ཡང་ཡ་མན་ཅིག་ཆགས་ཀྱི་ཡོད་རེད། སྒོ་ཤེས་རབ་ཡིན། རེད་བ། དེ་རིང་ངག་གི་དབང་ཕྱུག་ལགས་གཤེགས་ཡ་འདི་ཁོང་རྣམ་པ་དགུང་ལོ་ཡག་ཙམ་མ་ཟེར། དགེ་བཤེས་ངག་གི་དབང་ཕྱུག་ལགས་གཤེགས་ཡ་དེ་ཧོང་ཀོང་ནང་ལ་གཤེགས་པ་རེད་ད། དེ་རེད་ད། ཧོང་ཀོང་ནང་གཤེགས་པ་རེད་ཟེར་གི་འདུག་བ། ད་ཧོང་ཀོང་ནང་ལ་སྙུང་གཞི་བཞེས་བསྡད་ཀྱི་ཡོད་པ་དེ་ངས་སྒང་ལ་གསལ་པོ་བྱས་ནས་ཞུས་ཚར་སོང་བ། ད་ང་ཚོ་དོགས་པ་དེ་སྔ་ཡོད་བསྡད་པ་འདི། པཎ་ཆེན་སྐུ་ཕྲེང་10པ་བློ་བཟང་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་དགུང་ལོ་ཆུང་ཆུང་སྒང་ལ་གཤེགས་དགོས་ཡ་དེ་ལ་ང་ཚོ་བོད་མི་མང་དོགས་པའི་སྒང་ལ་བསྡད་ཡོད་རེད། དེ་ནང་བཞིན་གྱི་དོགས་གནད་མང་པོ་ཅིག་མཁན་ཆེན་འཇིགས་མེད་ཕུན་ཚོགས་རླབས་ཆེན་དེ་འདྲས་ཅིག་དགུང་ལོ་ཆུང་ཆུང་སྒང་ལ་གཤེགས་དགོས་ཡ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དགུང་ལོ་ཆུང་ཆུང་སྒང་ལ་གཤེགས་དགོས་ཡ། ད་དེ་ནང་བཞིན་མང་པོ་ཡོད་རེད། གུང་ཐང་རིན་པོ་ཆེ། དེ་ནས་པད་མ་ཚེ་བརྟན། མཁས་དབང་དབྱངས་དགའ་ཟེར་མཁན་དེ། དེ་ནས་ད་ལྟ་ཅིག་ཡོད་པ་སྤྲུལ་སྐུ་གཞན་པ་ཅིག་སྤྲུལ་སྐུ་ཧོམ་དཀར་རིན་པོ་ཆེ། ད་ཁོང་ལ་སོགས་པ་དེ་འདྲའི་མང་པོ་ཅིག་ད་ང་ཚོ་དོགས་པ་ཟ་ཡ་འགོ་བཙུགས་པ་རེད་ད། འགོ་བཙུགས་པ་རེད་ཟེར་ན་ད་དེ་ཡི་དེ་རེད་ད། སྤྱིར་བཏང་ད་ལྟ་འགོ་བཙུགས་ཀྱི་ཡོད་ན་ང་ཚོ་ནོར་གི་ཡོད་རེད། ཡིན་ན་ཡང་དེ་དོགས་པ་དེ་སྔས་མ་ནས་ཡོད་རེད། ད་དོགས་པ་ཆེ་རུ་འགྲོ་གི་ཡོད་རེད། དེའི་དོགས་པ་ཆེ་རུ་འགྲོ་ཡག་གི་བརྒྱུད་རིམ་དེ་ག་རེ་ཅིག་ལ་བརྟེན་སླེབས་ཀྱི་ཡོད་མེད་ང་ཚོ་བོད་མི་མང་གི་ཆབ་སྲིད་ཀྱི་བསམ་བློ་དེ་གཏིང་ཟབ་པོ་ལ་མར་འཛུལ་ནས་བསམ་བློ་ཞིག་བཏང་དགོས་རེད། གཏིང་ལ་མར་འཛུལ་བ་ཡིན་ན་ང་ཚོ་གི་ག་རེ་ལབ་དགོས་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན། མི་རིགས་56གི་དེ་ནས་དེ་ཚོ་བསྡད་ས་གི་ཁྱབ་ཁོངས་ལ་བསྡད་ཀྱི་ཡིན་ལབ་གི་ཡོད་རེད་བ། བསྡད་ཀྱི་ཡིན་ལབ་གི་ལབ་གི་ལ། ད་ལྟ་འདི་ནས་མང་པོ་ཅིག་རྐྱེན་ག་རེ་ཅིག་གི་འོག་ནས་མེད་པ་ཆགས་ཀྱི་ཡོད་རེད། དེ་ཚོ་ཡང་བསྐྱར་དུ། ང་ཚོ་རྒྱ་ནག་དང་མཉམ་དུ་ལ་ག་ཚོད་ཙམ་བྱས་ནས་ཞི་བདེ་དང་ག་ཚོད་ཙམ་བྱས་ནས་འཆམ་མཐུན་བྱས་ནས་བསྡད་པ་ཡིན་ན། ད་འདོད་པ་མ་ཚིམ་པའི་ཐོག་ནས་འདོད་པ་ལ་མཐའ་མེད་པའི་ཐོག་ནས་ག་ལེ་ག་ལེ་སྐོར་ར་བརྒྱབ་ནས་ཞི་བའི་ཐོག་ནས་ད་བོད་པའི་གི་གནད་ཡོད་ཀྱི་རླབས་ཆེན་གྱི་མི་དེ་གྱད་དེ་ད་མེད་པ་བཟོ་གི་ཡོད་མ་རེད་པས། དེ་ང་ཚོ་དོགས་པ་ཟ་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལོགས་ལ་སྐུ་གཤེགས་པ་དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་དོགས་པ་མ་ཟ་བསྡད་གལ་མ་རེད། དོགས་པ་ཟ་ཡ་རེད་འདུག་བ། དེང་སང་ད་གིན་སྒང་ལ་ཞུས་པ་ནང་བཞིན་སེ་ར་བྱེས་ཀྱི་ཁོངས་ནས་དགེ་བཤེས་ལྷ་རམས་པ་དགུང་ལོ་ཆུང་ཆུང་རྐྱང་རྐྱང་། ད་སེ་ར་སྨད་ཀྱི་ཁོངས་ནས་ དགེ་བཤེས་ལྷ་རམས་པ་ཐུབ་བསྟན་བསམ་འཕེལ་ཟེར་ནས་དཔེ་མཁས་པ་རེད། དགུང་ལོ་ཆུང་ཆུང་སྒང་ལ་གཤེགས་སོང་། དེ་ནས་ད་མང་པོ་ཡོད་རེད་ད། འབྲས་སྤུངས་སྒོ་མང་གྲྭ་ཚང་ཁོངས་ནས་ཡང་དགེ་བཤེས་ལྷ་རམས་པ་དགེ་བཤེས་འཇམ་དབྱངས་ཉི་མ་ཡིན་པ་ཡོད། དགུང་ལོ་ཆུང་ཆུང་སྒང་གཤེགས་སོང་བ། ད་འདི་འདྲའི་མང་པོ་ཡོད་རེད་ད། ད་འདི་ཚོ་ང་ཚོ་གི་ཨོ་དེ་རྒྱ་ནག་གི་ཁྱབ་ཁོངས་མ་རེད་བ། དཔེར་ན་དགེ་བཤེས་ཐུབ་བསྟན་བསམ་འཕེལ་འདྲ་བོ་ཡིན་པ་ཡིན་ན་རྒྱ་གར་ནང་ལ་གཤེགས་པ་རེད་བ། དེ་ནས་དགེ་བཤེས་འཇམ་དབྱངས་ཉི་མ་ཡིན་པ་ཡིན་ན་ཨ་རིའི་ནང་ལ་གཤེགས་པ་རེད་བ། དེ་བྱེད་དུས་སྒང་ལ་ཡ་དེ་རྒྱ་ནག་ཁོངས་མ་རེད་བ་ལབ་པ་ཡིན་ན། དེ་དོགས་པ་མ་ཟ་ནས་བསྡད་ཡ་མི་འདུག་ཟེར་ངས་སྐད་ཆ་འདི་བཤད་ཀྱི་ཡོད་རེད་ད་རྣམ་པ་ཚོ་ལ། རེད་བ། ཕྱི་ལོགས་ལ་དེ་འདྲའི་མང་ད་དགུང་ལོ་ཆུང་ཆུང་དགེ་འདུན་པ་མང་པོ་གཤེགས་དགོས་ཡ། དགུང་ལོ་ཆུང་ཆུང་གི་མཁས་དབང་མང་པོ་གཤེགས་དགོས་ཡ། དགུང་ལོ་ཆུང་ཆུང་གི་མཁས་དབང་མ་ཡིན་པ། དགུང་ལོ་ཆུང་ཆུང་གི་དགེ་འདུན་པ་མ་ཡིན་པའི་མི་སྐྱ་གི་ནང་ལོགས་ལ་དེ་འདྲའི་མང་པོ་ཅིག་གྲོངས་འགྲོ་ཡ་འདུག་བས། ཅིག་ལྟ་དང་། ཁྱད་པར་ཤོར་བསྡད་ཡོད་རེད་ད། རེད་བ། དེའི་ཚད་ཀྱི་མ་རེད། དཔེར་ན་མི་སྐྱ་གི་ནང་ལོགས་ཡིན་པ་ཡིན་ན་སྔོན་མ་ཨོ་སི་ཀྲོ་ལི་ཡ་ལ་ཡ་ད་ང་རང་གི་སེམས་ཐག་ཉེ་ཤོས་ཀྱི་དགེ་རྒན་བསོད་ནམས་ཚེ་རིང་ལགས། དེ་འདྲའི་དགུང་ལོ་ཆུང་ཆུང་སྒང་གཤེགས་པ་རེད། མི་སྐྱ་མང་པོ་ཡོད་རེད་ད། དེ་བོད་རྒྱ་ཆེན་མི་མང་གིས་ཡང་ནས་བསྐྱར་དུ་དགོངས་པ་བཞེས་རོགས་གནང་ཟེར་གྱི་ངས་དེ་གཅིག་ཞུ་གི་ཡོད། དེ་གཅིག་བྱས། ད་དེ་ནས་ངས་དཔེ་མཚོན་ཆུང་ཆུང་ཅིག་ཞུ་གི་ཡིན་རེད་བ། དཔེ་མཚོན་ཆུང་ཆུང་ཅིག་ཞུ་གི་ཡིན། དེ་དཔེ་མཚོན་དེ་རྣམ་པ་ཚོ་གིས་ངེས་པར་དུ་གནད་འགག་ཅིག་ངས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཨ་རི་ནིའུ་ཡོག་ལ་ཡ། ད་ང་རང་ལ་སེམས་ཐག་ཆེས་ཉེ་ཤོས་ཅིག་སྤྱི་ཚོགས་ཀྱི་ཐོག་ལ་ཡ་སེམས་ཤུགས་ཆེན་པོ་བསམ་བློ་གཏིང་ཟབ་པོ་ཡོད་བསྡད་མཁན་མི་གཅིག་ལ་ཡ་ཁོ་ད་བོད་ནང་གི་ལས་བྱེད་བྱེད་མྱོང་མཁན་གྱི་བུད་མེད་གཅིག་གིས་ཁོ་ལ་ཡང་ནས་བསྐྱར་དུ་འབྲེལ་བ་བྱས་ནས་དཔེ་མོ་རང་ཁོ་ལ་ཞེ་པོ་ཅིག་དགའ་གི་ཡོད་པ། ད་དཔེ་ཁོ་ཤི་ས་རེད་མདོག་མདོག་དེ་འདྲ་བཤད་བྱས་ཡང་ནས་ཡང་དུ་འབྲེལ་བ་བྱས། བུ་འདི་གི་ཡིན་པ་ཡིན་ན་ཡང་ཁྱོད་རང་ལ་ཡ་སྤུ་གུ་གཉིས་འདུག་བ། ཁྱོད་རང་ཁྱོ་ག་འདུག་བ། དེ་འདྲས་བྱས་ནས་ཕར་ལབ་པ་ཡིན་ན་ཡང་ད་དུང་ཡང་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་བྱས་ནས་དེ་འདྲས་བྱས་ནས་དེ་བུ་འདི་གི་ཁོ་གཉིས་ལུས་འབྲེལ་བྱུང་བ་རེད་ད། ངའི་སྒྲུང་དེ་ཁྱེད་རང་ཚོ་གསན་ཨ། ཁོ་ཚོ་ཁོ་གཉིས་ལུས་འབྲེལ་བྱུང་བ་རེད། ཁོ་གཉིས་ལུས་འབྲེལ་བྱུང་ནས་ཐེངས་གཉིས་བྱུང་བ་རེད། ཐེངས་དང་པོ་དེ་སྐབས་ལ་ད་སྐད་ཆ་གང་ཡོད་མ་རེད། ལུས་འབྲེལ་རང་རེད། ད་ཐེངས་གཉིས་པ་དེ་སྐབས་ལ་ལུས་འབྲེལ་བྱུང་ནས་ཁོ་ཡང་ནས་བསྐྱར་དུ་བུ་མོ་འདི་ལ་ཡ་ཁྱོ་ག་ཡོད་གི་ཡོད་གི་སྤུ་གུ་ཡོད་གི་ཡོད་གི་ལ་ད་ངེད་ཀྱི་ངོ་ཤེས་པའི་ཁོང་ལ་ཡ་ད་གང་ལྟར་དཔེ་དེད་ཤ་དང་མ་སོང་བཏང་བྱས་ནས་ཐེངས་གཉིས་པ་ཁོ་གཉིས་ལུས་འབྲེལ་ཆགས། དེ་འདྲའི་གཅིག་གི་སྐབས་ལ། ད་ཁོང་གིས་ངའི་གྲོགས་པོ་དེ་གིས་ད་ན་ཚ་ཞེ་པོ་ཅིག་ཛ་དྲག་ཞེ་པོ་ཅིག་དཔེ་གདོང་པ་ཁོ་རང་འགྱུར་འགྲོ་ཡ་ཅིག་རྐང་པ་གཉིས་དེ་ཕར་ཐེར་ཐེར་འདྲ་ཏོག་ཙམ་བྱེད་དུས་སྒང་ལ་ཡ་གྲོད་ཁོག་ནང་ལ་ཡོད་མཁན་གྱི་ད་གང་ལྟར་རྒྱུ་མ་ནང་ལ་ཞུ་བར་ད། གཅིན་པ་དང་ཞུ་གི་ཡོད་ཀྱི་རེད། ངས་མི་ཤེས་ཏེ། རྒྱུ་མ་ནང་ལ་ཡོད་མཁན་གྱི་གང་ལྟར་ཅིག་ཟས་ཀྱི་རིགས་ཅིག་ཡོད་རེད་བ། བཙོག་པའི་ངོ་བོ་ཅན་ཚང་མ་མར་ལུད་ཡོང་གི་འདུག་བ། ཚང་མ་མར་ལུད་ཡོང་གི་རེད་ད། ཁོ་དཔེ་དེ་ཟུག་བརྒྱབ་ནས་རྔུལ་ནག་བརྒྱབ་ནས་གདོང་པ་འགྱུར་ནས། དེ་འདྲའི་གི་གནས་སྟངས་ཅིག་གི་སྐབས་ལ། ད་ང་གི་ཐབས་ཤེས་གང་ཡོད་མ་རེད། ཨ་ནི་སྨན་ཁང་གཞན་པ་ལ་ནི་འབྲེལ་གཏུག་ཁོ་རང་བྱེད་བཅུག་མི་འདུག་ཨ་ནི་ངས་རིན་ཆེན་རིགས་སྣ་བསམ་འཕེལ་ཅིག་སྤྲད་བྱས་ནས་ང་རང་གིས་ཅིག་འདོན་པ་ཡིན། དྲང་མོ་བྱས་ན་སྨན་བླ་སྔགས་འགྲོ་ག་ལ་གང་ཚོ་འདོན་ཞུ་གི་བྱེད་དུས་ད་དེ་ཁོ་ལ་སྤྲད་ནས་སྤྱི་བཏང་བཙོག་པ་འདི་མར་ཐོན་ཡ། བཙོག་པ་མཉམ་དུ་ཁྲག་ཐོན་ཡ་དེ་དེ་གི་རྐྱེན་འདྲ་བོ་བྱས་བྱས་བཙོག་པ་ཡང་མང་རུ་ཕྱིན། ཁྲག་མཉམ་དུ་ཐོན་ཞུ་ཅིག་བྱས་ནས་ཨ་ནི་དཔེ་དེ་རྔུལ་ནག་བརྒྱབ་ནས་དེ་འདྲས་ཅིག་བྱས་ནས་མཐའ་མ་དེ་ལ་ད་གང་ལྟར་ནང་ཚ་རང་བྱས་ནས་ཁོ་དྲག་པ་རེད་ད། དེ་བྱས་ནས་ད་ཁོ་རང་གི་གཟུགས་པོ་གི་མདོག་དང་ག་རེ་བལྟས་པ་ཡིན་ན་ཁོ་རང་ཤེས་སོང་། ད་ཁོ་རང་འདི་ལ་ཡོད་རེད། ནིའུ་ཡོག་ལ་མི་གསོན་པོ། ངའི་སྐད་ཆ་འདི་གོ་གི་རེད་བ། ཡིན་ན་ད་མིང་འདི་དང་འདི་ཞིག་དུས་ཚོད་ཞུ་དགོས་མ་རེད་བ། དེ་འབྲེལ་བ་གང་ཡང་མི་འདུག་བ། བྱས་ཙང་འདི་ང་ལ་དོགས་པ་ཡོད། འདི་འདྲའི་གི་དོགས་པ། ཨ་རི་རེད་ད། ཨ་རི་ནིའུ་ཡོག་རེད་ད། དེ་གི་ཙི་གནས་ཚུལ་ཡོང་གི་རེད། དེའི་གི་བུད་མེད་དེ་ད་ལྟ་ཡོད་བཞིན་པ་རེད་ད། སྐད་ཆ་ཁ་ཐུག་བཤད་པ་ཡིན་ན་ད། མོ་རང་ཧ་གོ་གི་རེད། བུ་དེ་ཁོ་རང་ཧ་གོ་གི་རེད། ངས་ཧ་གོ་གི་རེད། གཞན་པ་ཧ་གོ་གི་མ་རེད། རེད་བ། མོ་རང་ག་རེ་བསམ་ན་བསམ། གང་ལྟར་ལས་བྱེད། ལས་བྱེད་མཐོན་པོ་ཕྱིན་ཡོང་གི་ལས་བྱེད་དེ་འདྲ། རྒྱ་ནག་ནང་ལོགས་ལ། གནས་ཚུལ་དེ་འདྲ་བྱུང་བ་རེད་ད། ད་དེ་ཚོ་དོགས་པ་ཟ་ཡ་གསར་པ་ཟ་ཡ་འགོ་བཙུགས་འདུག་བྱས་ཙང་རྒྱ་ནག་གི་ཁོར་ཡུག་རྒྱ་ནག་རྒྱལ་ཁབ་ཆེན་པོ་བརྩི་གི་ཡོད་ན་འདྲ། དེང་སང་གི་རེད་བ། དེང་སང་བཤད་གི་ཡོད་རེད་ད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁྱེད་རང་ཚོ་བརྩི་གི་ཡོད་ན་འདྲ། དེའི་གི་ཕྱི་ལོགས་ལ་ རྒྱ་གར་ཕར་ཙམ་བཞག་རྒྱལ་ཁབ་ཆེན་པོ་ཨ་རིའི་ནང་ལོགས་ལ་ཡིན་ན་ཡང་། དོགས་པ་ཟ་དགོས་པའི་གནས་ཚུལ་དེ་འདྲ་མང་པོ་སླེབས་ཀྱི་འདུག་དེ་བྱེད་དུས། ད་ང་རང་ཚོ་གི་དཔེར་ན་དགེ་བཤེས་ངག་གི་དབང་ཕྱུག་ལགས་ཡིན་པ་ཡིན་ན། ཧོང་ཀོང་ལ་བཞག་པ་རེད། ད་ཧོང་ཀོང་རྒྱ་ནག་གི་བར་དུ་ལ་ཡ་ཁོ་ཕར་ཚུར་སྟངས་འཛིན་བྱེད་ཡག་གི་འབྲེལ་བ་འདྲ་ག་རེ་ཡོད་རེད། མཁྱེན་གྱི་རེད་བ། ད་དེ་ནས་ངས་དེ་ལས་ཡག་ཅིག་ཆེ་ས་ཅིག་བྱས་ནས་ཁྱེད་རང་ཚོ་ལ་ཡག་ཅིག་ཞུ། དཔེར་ན་2013་གི་ལོ་ལ་རྒྱལ་དབང་སྐུ་ཕྲེང་14་པ་ག་བ་ལ་གདན་འདྲེན་ཞུས་པ་རེད། ག་རེ་བྱས་པ་རེད། སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ག་ལ་བཤད་པ་རེད། གང་བཤད་པ་དེ་རྒྱ་ནག་ཁོ་རང་ཚོ་གི་མི་གིས་བཤད་པ་རེད། མ་དྲིལ་བསྒྲགས་བྱེད་མཁན་དེ། ཞི་ཅིན་ཕིང་ཨ་འདྲི་ལབ་གི་འདུག་ད་རྒྱལ་བ་རིན་པོ་ཆེ་སྐུ་གྲོངས་ཤོག་ཟེར་ཡག་གི་མཚམས། དེ་ཚོ་ཚང་མ་ལ་བསྐྱར་དུ་བསམ་བློ་ཅིག་བཏང་དང་། ཡིན་གཅིག་མིན་གཅིག་བསམ་བློ་ཅིག་བཏང་དང་རེད་བ། བསྐྱར་དུ་བསམ་བློ་ཅིག་འཁོར་རོགས་གནང་ཟེར་བོད་མི་མང་ལ་ངས་ཞུ་གི་ཡོད་རེད་ད། ད་ལྟའི་གི་དུས་ཚོད་ལ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་གི་འོག་ལ་བསྡད་ཀྱི་ཡིན་ཟེར་མཁན་གྱི་མི་གཅིག་མི་གི་ནང་ལོགས་མི་གི་ད་མི་བརྩིས་པ་ཡིན་ན་ལབ་ཀྱི་ཡོད་རེད་ད། དེང་སང་མང་ཤོས་ཤོས་ཅིག་གིས་དཔེ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷ་བརྩི་གི་འདུག་བ། གཞུང་ཆེན་མོ་ནང་ལོགས་ལ་ལྷ་དང་མི་གཉིས་འགལ་བ་ཡིན་ཟེར་གྱི་ཡོད་རེད། ལྷ་ཡིན་ན་མི་མ་ཡིན་དགོས་ཀྱི་རེད། མི་ཡིན་ན་ལྷ་མ་ཡིན་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཡིན་ན་དེ་ད་མི་མང་པོ་ཅིག་གི་ཀླད་པ་ལ་འགྲོ་གི་ཡོད་ཀྱི་མ་རེད། གཞུང་ཆེན་པོ་སྐད་ཆ་དེ་བཤད་ས་མ་ཡོང་ཟེར་གྱི་རེད་བ། ད་གང་ལྟར་མི་ཡིན་པ་བརྩི་ཡོང་ན། ང་རང་ཚོ་ད་གནམ་འོག་གསར་འགྱུར་གྱི་ཡང་ལངས་ཕྱོགས་དང་ཁ་ཁ་རེད། ད་གནམ་འོག་གསར་འགྱུར་གྱི་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་འཁྲུངས་ནས་མར་ཡོང་ཡ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་མ་རེད། དེ་བརྒྱུད་རིམ་དེ་གི་དེ་ད་སྔོན་མ་མང་པོ་བཤད་ཚར་རེད། ཁྱོད་རང་ཚོ་དྲན་གསོ་དགོས་དགོས་ན་ཡང་བསྐྱར་ང་ཚོ་ཕར་ཚུར་ཕུལ་ཆོག་གི་རེད་བ། དེ་ཚོ་ཁུངས་ཡོད་ལུང་ཡོད་བཤད་ཡོད་རེད། ད་སུ་གང་ལན་རྒྱག་ཐུབ་ཡོད་མ་རེད། ཁྱོད་རང་ཚོ་ཁྱི་ཤོ་ལ་ངས་ལན་ཁྱི་ཤོ་ལ་དེ་ཁྱོད་རང་ཚོ་མི་འདུག་བ་ལས། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་བསྡད་ཀྱི་ཡིན་ཟེར་མཁན་གྱི་མི་ནས་བརྩིས་པ་ཡིན་ན་མི་ཨང་དང་པོ་དེ། ད་རྒྱལ་བ་རིན་པོ་ཆེ་བརྩི་གི་ཡིན་ན་འདྲ། སྐུ་ངོ་རྒྱ་ལོ་དོན་གྲུབ་ནས་སྐུ་ངོ་འདས་པོ་རྒྱ་ལོ་དོན་གྲུབ་བརྩི་གི་ཡིན་ན་དེ་ནས་བརྩི་དགོས་རེད་བ། རེད་བ། ཨང་དང་པོ་དེ་རྒྱ་ལོ་དོན་གྲུབ་བརྩི་མཁན་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཨང་གཉིས་པ་བརྩི། རྒྱལ་བ་རིན་པོ་ཆེ་ཨང་དང་པོ་བརྩི་གི་ཡིན་ན་རྒྱ་ལོ་དོན་གྲུབ་ཨང་གཉིས་པ་བརྩི། དེ་འདྲའི་བརྩི་ན་ག་གང་བརྩི་མིན་ལ་མ་ལྟོས་པར་ད་མི་དེ་འདྲའི་གི་མི་གཅིག་དེ་ང་ཚོ་ལག་པ་ཐེབས་ཚར་བསད་བཞག་དགོས་རེད་ཟེར་གྱི་ཡོད་རེད་དེ། ད་ག་འདྲ་རེད་ཅིག་འདུག་ད་ཁྱེད་རང་ཚོ་ཡང་བསྐྱར་དུ་དགོངས་པ་ཞིག་བཞེས་དང་། སེམས་པའི་ནང་ལ་བསམ་པ་བཞག་ནས་དགོངས་པ་ཞིག་བཞེས་དང་རེད་བ། དེ་རེད། དེ་བྱེད་དུས་ད་ངས་ད་ལྟ་འདི་ལ་ཡ་ད་ང་རང་ཚོ་བཀའ་དྲིན་ཅན་གྱི་མདོ་ཁམས་པའི་ད་མདོ་ཁམས་ཟེར་ལབ་དུས་སྒང་ལ་ཡ། སྤྱིར་བཏང་སྟོད་མངའ་རིས་སྐོར་གསུམ་གཅིག་བྱས། བོད་ཆོལ་ཁ་གཅིག་བྱས། བར་དབུས་གཙང་རུ་བཞི་བོད་ཆོལ་ཁ་གཅིག་བྱས། སྨད་མདོ་ཁམས་སྒང་དྲུག་ཆོལ་ཁ་གཅིག་བྱས་པའི་གི། དེ་ནས་མདོ་ཁམས་ཀྱི་ཁྱབ་ཁོངས་ཀྱི། མདོ་ཁམས་ཀྱི་ཨ་མདོ་གི་ནང་ལོགས་ལ། ད་རྩོམ་པ་པོ་སྐད་གྲགས་ཆེན་པོ་སྒོ་ཤེས་རབ་རྒྱ་མཚོ། གནད་དོན་དང་འབྲེལ་བའི་ཐོག་ནས། ད་ནམ་ཞག་རྒྱུན་ལྡན་ང་ཚོ་དོ་སྣང་བྱེད་ཀྱི་ཡོད་རེད་བ། དཔེར་ན། སྐྱི་སེར་ཀླུ་སྒྲུབ་ཟེར་གྱི་ཡོད་རེད་བ། ཁོང་གིས་གནས་ཚུལ་གཅིག་མཁོ་སྤྲོད་གནང་བ་རེད། ཁོང་གིས་གནས་ཚུལ་ངོ་སྤྲོད་གནང་བ་ནང་ལོགས་ལ་ཡང་ཁོང་དངོས་སུ་འཛིན་བཟུང་བྱེད་མཁན་འདི་ལྷ་ས་གི་གསང་བའི་ལས་ཁུངས་རེད་འདུག་ཟེར་གྱི་ཡོད་རེད། སྐད་ཆ་དེ་གོ་གི་འདུག་ཟེར་གྱི་ཡོད་རེད། ཡིན་ན་ཡང་ས་ཆ་འདི་འཛིན་བཟུང་བྱེད་ས་ས་ཆ་འདི་ལྷ་ས་ཕར་བཞག་བྱས་ནས་ཁྲིན་ཏུའུ་ལ་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་དེ་ནས་གྲོང་ཁྱེར་ཆེ་ཁག་ཁྲིན་ཏུའུ་ལ་རེད། དེ་ལ་འཛིན་བཟུང་བྱས་པ་རེད། ད་ཡིན་ན་ཡང་སྐད་ཆ་ཞིབ་ཚགས་པོ་བྱས་དུས་ལྷ་ས་གི་གསང་བའི་ལས་ཁུངས་རེད་ཟེར་བྱས་ནས་དེ་འདྲའི་བྱས་ནས་འཁྲབ་ནས་རེད་བ། གཞན་པ་དཔེ་ལྟ་ཅིག་དཔེར་ན་ལྷ་ས་ཡིན་པ་ཡིན་ན་སི་ཁྲོན་གཉིས་དེ་མངའ་སྡེ་དང་མ་སོང་ན་ཁྱབ་ཁོངས་ཁག་ཁག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་གཅིག་གི་ནང་ལོགས་ལ་གཅིག་གི་ནང་ལོགས་འགྲོ་བྱས་ནས་མི་དེ་འདྲའི་འཇུ་བཟུང་བྱེད་ཡ་ལ་སོགས་པ་དེ་ཚོ་གི་གནས་སྟངས་དེ་ཚོ་བསམ་བློ་མང་པོ་བཏང་ཡ་འདུག་བ། དེ་འདྲ་ཡིན་པའི་སྐབས་ལ་ཡ་དེ་ནས། ད་ཁོང་འཛིན་བཟུང་བྱས་ནས་ད་ལྟ་ངས་འདི་ལ་ཞུ་བསྡད་ཡ་དེ་ཁྱེད་རང་ཚོ་མཇལ་བསྡད་ཡ་དེ། སྒོ་ཤེར། ཡང་མིན་ན་སྒོ་ཤེས་རབ་རྒྱ་མཚོ་ཁོང་འདྲ་བོ་ཡིན་པ་ཡིན་ན། ད་ལོ་10་གི་བཙོན་འཇུག་གི་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་གང་ལྟར་མང་ལྟར་ད་བསམ་བློ་མང་པོ་ཅིག་བཏང་བྱས་ནས་ཁོ་རང་ཚོ་གིས་ཡག་པོ་ཅིག་ཡོང་བའི་རེ་བ་འདྲ་བོ་ཞེ་པོ་ཅིག་བརྒྱབ་པ་ཡིན། རེད་བ། ད་བར་དུ་གནས་ཚུལ་ཅིག་བཟང་པོ་ཅིག་ཡོང་ཡག་གི་གནས་སྟངས་འདྲ་བོ་ཅིག་ཁྱོན་ནས་ཡོང་གི་མི་འདུག་དེ་ཡིན་དུས། ད་བོད་གཞིས་བྱེས་གཉིས་ཀ་གི་མི་སུ་ཡིན་པ་ཡིན་ན་མི་གསོན་པོ་ལ་མི་གསོན་པོ་གི་ད་མི་བདག་རེད་བ། མི་ཤི་བོ་གི་རོ་བདག་ཟེར་ཡ་ཅིག་རེད་བ། དེ་ནང་བཞིན་བྱས་བྱས་ཁྱེད་རང་ཚོ་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་ཐབས་ཤེས་བྱེད་ཡ་ཡོད་པ་ཡིན་ན་དུས་ལ་བབ་འདུག་ཟེར་ཡ་དེ་འདྲའི་སྐད་ཆ་ཅིག་བྱུང་ཡོད་རེད་ད། འོ་དེ་ཡིན་དུས། དེ་འདྲའི་བྱས་བྱས་སྐད་ཆ་བྱུང་གི་ཡོད་ཙང་། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ངས་གནད་དོན་གཅིག་འདི་ལ་ཞུ་གི་ཡོད། གཅིག་བྱས་ན་ལས་རིམ་དུ་ཨོ་ཙི་རིང་པོ་ཆགས་སོང་དེ་ཡིན་པ་ཡིན་ན་ཡང་། ད་དཔེར་ན་ཡག་ཤོས་གཅིག་དེ། ད་ད་ལྟ་འདི་གསན་བསྡད་མཁན་གྱི་མདོ་ཁམས་ཀྱི་ཁྱབ་ཁོངས་ཀྱི་ད་ཨ་མདོ་བ་མཁྱེན་རྒྱ་ཡངས་པོ་མང་པོ་ཡོད་རེད། ཁྱེད་རྣམ་པ་གིས་གཙོ་བོ་གོ་དགོས་ཀྱི་ཡོད་ད། དེ་ཡིན་དུས་ངས་དཔེ་ག་རེ་བཞག་པ་རེད་ཟེར་ལབ་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གིས་བཙན་བཟུང་བྱས་བྱས་དཀའ་ངལ་མང་པོ་ཅིག་འཕྲད་པའི་རྗེས་ལ། 2011 12 13 སྐབས་ལ། དེ་རྗེས་ལ་ཞུ་དགོས་ད། ད་ཚོགས་འདུ་དེ་འདྲའི་ནང་ལོགས་ལ་ངས་བཤད་བཞག་པའི་སྐད་ཆ་ཚོགས་འདུ་ནང་བཤད་པ་ཡིན་ཙང་མི་མང་པོ་ཤེས་ཀྱི་རེད། སྐབས་དེ་དུས་མི་མང་པོ་གིས་ག་རེ་བཤད་ཡོད་རེད་ཟེར་ན། ད་ང་ཚོ་རྒྱ་ནག་ལ་ཡ་ཨ་ནི་ཞི་བ་བྱས་གསང་བ་གི་ཐོག་ནས་སྐད་ཆ་བཤད། ནང་ཚགས་བྱས་ནས་སྐད་ཆ་བཤད་ལྷག་མི་འདུག་ཞེས་ཞུས་པ་རེད། སྐབས་དེ་དུས། དེ་ལྷག་ཡོད་མ་རེད། ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐུ་འཚོ་བཞུགས་ཡོད་རེད་ཟེར་སྐབས་དེ་དུས་ཞུ་བར་ད། སྐུ་འཚོ་བཞུགས་ཡོད་རེད། སྐུ་འཚོ་བཞུགས་ཡོད་པའི་གོ་སྐབས་འདི་བཟུང་པའི་ཐོག་ནས་ངས་ཀྱི་བསམ་ཚུལ་ག་རེ་བཏོན་གྱི་ཡོད་ཟེར་ན། དེ་དུས་ང་དམངས་གཙོ་ཚོགས་པའི་དྲུང་ཆེ་རེད་བ། དྲུང་ཆེ་གི་བསམ་ཚུལ་ག་རེ་བཏོན་གྱི་ཡོད་ཟེར་ན། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞལ་བཞུགས་པའི་སྐབས་ད་ག་རང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་པོ་གི་མི་གཅིག་ཨ་རག་ད། རྒྱལ་ཁབ་ཕྱི་ལོགས་ནས་རོགས་རམ་ཡིན་ན་ཨ་རག་ད། མི་གི་རོགས་རམ་དེ་མ་རག་པ་ཡིན་ན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་ལྟ་བུ་ཡིན་པ་ཡིན་ན་རོགས་པ་འཚོལ་བྱས་ནས། ད་ང་ཚོ་གིས་ཁོང་གི་མཛད་རྣམ་ཅིག་འཁྲབ་བཞག་དགོས་འདུག་ཁོང་གི་མཛད་རྣམ་ཞིག་འཁྲབ་བྱས་ནས་དངོས་སུ་གློག་བརྙན་ནང་འཁྲབ་ནས། དེ་གློག་བརྙན་ནི་འཛམ་བུ་གླིང་ལ་མར་བཀྲམ་དགོས་ཀྱི་འདུག་དཀའ་ངལ་འདི་འདྲ་ཅིག་ད་ལྟ་ཁོང་བཙོན་ཁང་ལ་ཡོད་རེད། ག་རེ་ཡིན་ན་ཆགས་སྲིད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ག་བ་ཡིན་ན་རོགས་པ་བྱེད་རོགས་བྱེད་ཟེར་གྱི་ནས་དེ་ཤུགས་ཆེན་པོ་ཅིག་བཤད་པ་ཡིན་ན་ཁོང་གི་སྐུ་སྲོག་ཏུ་ཞུགས་མ་རེད་ཟེར། ངས་འདི་བསམ་ཚུལ་དེ་བཤད་མྱོང་ད། ཁྱེད་རང་ཚོ་ཡར་མར་སྐད་ཆ་དྲིས་དང་། རེད་བ། དེ་མ་ཟད་ཁོང་གི་ཚ་བོ་འདི་རྡ་རམ་ས་ལ་ཡ་ཡོད་པའི་སྐབས་ང་རྡ་རམ་ས་ཡོད་རེད། ང་གཉིས་ཐུག་ནས་དམངས་གཙོ་ཚོགས་པའི་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཐོག་ལ་ཡ། ད་དེ་དམངས་གཙོ་ཚོགས་པའི་ལས་རིམ་མང་པོ་སྤེལ་ཡོད་ཙང་དེའི་སྒང་ལ་ཡ་སྒོར་མོ་འབུམ་མང་པོ་ཅིག་གི་མ་རྩ་བཞག་བྱས་ནས་ད་ལས་རིམ་དེ་ཚོ་འགོ་བཙུགས་ཀྱི་ཡིན། འགོ་ཁྲིད་ཀྱི་ཡིན་ལབ་དུས་ཁོ་རང་རང་ང་ཚོ་ལས་ཁུངས་ནང་ཕེབས་ནས་རྩ་བ་ཉིད་ནས་མ་བྱེད་རོགས་གྱིས། ང་ཉི་མ་ཁ་ཤས་ཅིག་རྒྱ་ནག་ལ་འགྲོ་གི་ཡོད། ཨ་ནི་མི་གི་སྐད་ཆ་ཅིག་ཆགས་ཀྱི་རེད་ཟེར་ལབ་རེད། དེ་ནས་ཕར་འཐེན་རེད། ཟླ་བ་ཟླ་བ། ཕར་འཐེན་པའི་གཞུག་གུ་ལ་ཁོང་ཡར་ཕེབས་རེད། ཁོང་གི་ཚ་བོ་དེ། ཁོང་ཡར་ཕེབས་རེད། ཡར་ཕེབས་དུས་སྒང་ལ་ད་རེ་བ་མི་འདུག་ཟེར་ལབ་རེད། དེ་མ་གཏོགས་ཉི་མ་ཁ་ཤས་མ་གཏོགས་འགོར་མ་སོང་། ད་ག་རང་བཙོན་ཁང་ནང་ལ་བཀོད་བཞག་པ་རེད། སྐད་ཆ་བྱུང་བ་རེད། བྱས་ཙང་། ང་ཚོ་གི་བོད་ནང་གི་ད་ཆབ་སྲིད་བཙོན་པ་ཡིན་མཁན་གྱི་སྒོ་ཤེས་རབ་རྒྱ་མཚོ་ལ་སོགས་པ་འདི་སྐྱིད་འདི་ངས་ཟེར་ན། ད་ཕྱི་ལོགས་ལ་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་མི་ཡོད་རེད། སོ་སོ་རང་ཉིད་ཡིན་ན་འདི་ལ་འདུག་བ། ཡིན་དང་ཡིན་ཞུ་གི་ད་ང་ཚོ་ཚང་མ་ལོ་སྐྱིད་སྡུག་གཅིག་གི་འོག་ལ་རེད་བ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་སོང་མ་ནང་བཞིན་ང་ཚོ་ཚང་མ་མ་རྩབ་ཡོད་ར། གཅིག་པ་གཅིག་རྐྱང་། དེ་བྱེད་དུས་འགོ་ཁྲིད་མཁན་གྱི་ཁྲིད། ལམ་སྟོན་གནང་མཁན་གྱི་གནང་བྱས་ནས་དཔེར་ན་སྒོ་ཤེས་རབ་རྒྱ་མཚོ་ལྟ་བུ་ཡིན་པ་ཡིན་ན་ད་ཁོང་གི་མཛད་རྣམ་རང་འཁྲབ་བཞག་དགོས་འདུག་ཟེར་ད། དགེ་འདུན་པ་གཅིག་གིས་ཁོང་གི་ཚབ་གནང་། མཛད་རྣམ་རང་འཁྲབ། འཛམ་བུ་གླིང་ལ་མ་ཕྱི་གསལ་ནང་གསལ་བྱེད། བྱས་པ་ཡིན་ན་ཁོང་གི་སྐུ་སྲོག་ཏུ་ཞུགས་མ་རེད་བསམ། དེ་རེ་བ་དེ་ཡོད། དེ་བྱེད་དུས་སྒང་ལ། དེ་ཡིན་གཅིག་མིན་གཅིག་གི་ད་གང་ལྟར། ཨ་ནི་འབྲེལ་ཡོད་ཀྱི། ལྷག་པར་དུ་ད། འདི་ཆོལ་ཁ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་སྤྱི་བཏང་ཁྱབ་ཁོངས་ཀྱི་ཆ་ནས། ཨ་ནི་ཁོང་ད་ལྟ། ཐག་ཉེ་པོ་དང་། ཨ་ནི་དེའི་སྒང་ལ་བགྲོ་གླེང་གནང་མཁན་དང་མཐུན་རྐྱེན་བྱེད་མཁན་དེ་ཚོ་ཡིན་གཅིག་མིན་གཅིག་གི་འགན་ཁུར་ཅིག་བཞེས་པའི་དུས་ལ་བབ་ཡོད་རེད། དེའི་ནང་ལོགས་ལ་ཡ་ཆོལ་ཁ་གསུམ་པོ་གསུམ་གྱི་ནང་ལོགས་ལ་མི་རྒན་གཞོན་ས་ཆ་ག་བ་ཡིན་པ་ཡིན་ན་ཡང་ཚང་མ་མཉམ་ཞུགས་ཞུ་ཡ་ཡིན་པ་རེད། འོ་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས། གང་མང་མང་ཅིག་གི་འོ་ད་དགོངས་པ་བཞེས་ཡ་དུས་ལ་བབ་འདུག་ཟེར་བྱས་འོ་དེ་འདྲ་ཞིག་ཞུ་རྒྱུ་ཡིན། དེ་བྱེད་དུས་དེ་ནས། ད་ལས་རིམ་དེ་རིང་པོ་འདྲ་ཅིག་ཆགས་སོང་། ད་དེ་འདྲ་ཅིག་ལ་བཞག་གི་ཡིན། ཨ་ནི་ངའི་སྐད་ཆ་ནང་ལོགས་ལ་ཡ་སྐད་ཆ་མགོ་ནས་གཞུག་བར་དུ་རྩ་བའི་གི་བདེན་པ། ཨ་ནི་དེ་ནས་དེ་དང་ལྷག་བསམ་དང་འབྲེལ་བ་ཆགས། སེམས་ཤུགས་དང་འབྲེལ་བ་ཆགས། དེ་བྱས་ནས་ཞུས་བཞག་པ་རྐྱང་རྐྱང་ཡིན། ནོར་ཡོད་པ་ཡིན་ན་དགོངས་སེལ་ཞུ་གི་ཡིན། ནོར་བ་ལ་བརྟེན་ནས་ནོར་འཁྲུལ་བྱུང་བ་ཡིན་ན་ཡང་། སོ་སོ་གི་ཉེས་པ་ག་རེ་ཡིན་ན་སོ་སོ་འཁྱེར་ཡ་རེད། འོ་དེ་འདྲ་ཅིག་བྱེད་དུས་ད་དེ་རིང་འདི་ཙམ་ལ་ཡ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་321པ་དེ་མཇུག་སྒྲིལ་ཡ་ཡིན། དེ་ནས་ལས་རིམ་འདི་ལྟ་བུ་ཡིན་ན་ཡང་རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་བརྒྱུད་སྤེལ་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།